ད་ད་ལྟ་ང་ཚོ་དེ་རག་ཡ་དེ་ཀོ་བི་ཤིལ་ཌི་ཝེག་སིན་དེ་རེད་ཤག་ཨ་ནི་དངོས་གནས་བྱས་ན་ད་ཁ་སང་ཏ་རིག་ཕྱི་ཚེས་16་ལ་རྒྱ་གར་རྒྱལ་ཡོངས་ལ་ཅིག་བརྒྱབ་ཡ་བྱས། དེ་ནས་རྫོང་ནང་ལོགས་ལ་ཡ་དེ་དུས་སྐབས་དེ་དུས་ས་ཆ་སྨན་ཁང་གཞུང་སྨན་ཁང་རང་ལྔ་ཙམ་ལ་མ་གཞི་ད་ལྟ་བརྒྱབ་ཐུབ་མི་འདུག་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་ཧི་མ་ཅལ་ནང་ལོགས་ལ་ཡ་ད་བདེ་ལེགས་སྨན་ཁང་གི་ང་ཚོ་ཨེམ་ཆི་དང་ད་དེ་ཚོ་བྱས། ད་ལྟ་འཕྲོད་བསྟེན་ལས་ཁུངས་ནར་སི་ཡོད། ནར་སི་ཡོད། དེ་ཚོ་ཆ་ཚང་བྱས་ད་ང་ཚོ་མི་10་ལ་ཡ་སྔོན་ལ་ད་ང་ཚོས་འདི་བྱས་བྱས་འདི་བྱས་ད་ཕལ་ཆེར་དང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དངོས་གནས་བྱས་ན་ད་གཞུང་སྨན་ཁང་གི་ལས་བྱེད་དེ་ཚོ་སྔོན་ལ་བརྒྱབ་ཡ་འདྲ་བོ་ཅིག་རེད་ཤག་ང་ཚོ་ཏོག་ཙམ་ཨུ་ཚུགས་བརྒྱབ་འདི་བྱས་བྱས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ལས་བྱེད་10་ལ་དང་པོ་ཐོག་མ་དེ་ཨེམ་ཆི་ཚོ་རེད། འདི་ནི་སྨན་ཞབས་ཁ་ཤས་ཅིག་བརྒྱབ་ཡ་ང་ཚོ་ད་ལྟ་འདི་འདྲ་ཅིག་བྱུང་སོང་ད་རིང་། ད་ལྟ་སྔོན་ལ་ཡ་ཅིག་འཕྲོད་བསྟེན་ལས་ཀ་བྱེད་མཁན་རང་ལ་རྒྱབ་ཀྱི་ཡིན་ཟེར་ཞིག་འདི་རྒྱག་དགོས་རྒྱུ་མཚན་ག་ཟེར་ན། མང་པོ་ཅིག་ད་ན་ཚ་མང་པོ་ཅིག་བསྟེན་གཏུགས་བྱེད་ག་ཡོང་མཁན་ནད་པ་ན་ཡིན་ན་ཏོག་དབྱིབས་ན་ཚ་ན་བ་འདྲ་ཅིག་དང་ཀོ་བིད་དེ་ཚོ་ན་བྱས་བསྟེན་གཏུགས་བྱེད་ས་དེ་སྨན་ཁང་རང་ལ་ཆགས་བསྡད་ཀྱི་ཡོད་རེད་པ། སྨན་ཁང་ནང་ལོགས་ལ་ཡ་ཨེམ་ཆི་ནད་པ་ཆགས་འདི་སྨན་ཞབས་ནད་པ་ཆགས་དུས་འདི་ཡང་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་ཙང་འདི་གི་ད་དགེ་མཚན་ཅིག་ཡོད་ཙང་ན་ཚ་འགོག་ཐབས་བྱེད་ཡ་གི་དགེ་མཚན་ཅིག་ཡོད་ཙང་འདི་སོང་ཙང་དང་པོ་ད་ཅིག་འཕྲོད་ལས་པ་ཚོ་ལ་སྤྲད་ཡ་རྒྱུ་མཚན་འདི་རེད་ཤག་འདི་ཏན་ཏན་དགེ་མཚན་ཅིག་ཡོད་ཙང་ད་ང་ཚོ་ད་ལྟ་བང་རིམ་བྱས་བྱས། འདིའི་རྗེས་ལ་ཡ་ད་ཅིག་དགུང་ལོ་50་ལས་བགྲེས་པ་ད་ཅིག་ན་ཚ་ཡོད་རྒྱུ་དེ་འདྲས་བྱས་ནི་འདིའི་རྗེས་ལ་མང་ཚོགས་ནང་ལོགས་ལ་ཡ་རིམ་པས་བྱས་བྱས་རྒྱབ་ཡ་གི་རྒྱ་གར་གཞུང་གི་ལས་གཞི་ཞིག་འདུག་ལགས། ད་ད་ལྟ་ཆ་ལ་ཡ་འདི་རེད་ཟེར་ན་ཅིག་རྒྱ་གར་གཞུང་དང་ང་ཚོ་བསྟུན་གྱི་འགྲོ་དགོས་རེད་པ། ད་ལྟ་ཆ་ན་སྒེར་པ་ཁག་དེ་ཚོ་ད་ལྟ་རག་རྒྱུ་རེད། ད་ང་ཚོ་ནམ་རྒྱུན་ད་ད་ལྟ་འདི་ད་ལྟ་རག་རྒྱུ་དེ་ཚོ་ཆ་ཚང་འདི་ཏོག་དབྱིབས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རྐྱང་རྐྱང་ཡིན། ག་ཚོད་ཉིན་རེ་ཉིན་རེ་ཕྱི་ལོགས་ལ་ད་ཅིག་ནད་པ་ལྟ་དགོས་རེད་པ། ནད་པ་ད་དུང་ཆམ་པའི་ནད་པ་ཟེར་བ་དང་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་ཨེམ་ཆི་ཁག་ཚོ་དང་འོ་ད་རྐང་ང་ཚོ་དང་ཨེམ་ཆི་ཆ་ཚང་ཞིག་ང་ཚོ་འདི་ནང་ལ་བླུག་དགོས་རྒྱུ་མཚན་གཅིག་དེ། ད་ག་ནང་བཞིན་འཕྲོད་བསྟེན་ནས་ནར་སི་ཡོད་རེད། ང་ཚོ་ཅིག་བར་ལ་ཡང་ཅིག་བརྟག་དཔྱད་བྱས་དེ་ཅིག་ཀོ་བིད་ཀྱི་བརྟག་དཔྱད་བྱས་དུས་ཆ་ཚང་ང་རང་ཚོ་ཁོང་ཚོ་རང་རོགས་པ་བྱེད་དགོས་རེད། བུ་མོ་མོ་རང་བྱས་ནར་སི་ནས་ང་ཚོ་ནར་སི་སྐུ་ཚབ་གཅིག་ང་ཚོ་ད་ལྟ་འདི་ལ་སླེབས་ཡོད། ག་ཟེར་ན་སྔོན་སྐབས་དེ་མང་པོ་ཞིག་མེད་ཙང་ང་ཚོ་གིས་ཐག་གཅོད་བྱས་ཏོག་ཙམ་དཀའ་ལས་བྱུང་སོང་། ད་ཡིན་ན་ད་ལྟའི་ཆར་ད་ཡག་ཤོས་ཅིག་ཅིག་ཚང་མ་ལ་ཡ་ཁྱབ་ཐུབ་པ་ཅིག་ང་ཚོ་དེ་འདྲ་བྱས་ཡོད། ད་དང་པོ་ཉིད་ལ་ཚུར་ཉེན་ཁ་ཚུར་ཆེ་ཡ་མེད། ཉེན་ཁ་ཆེ་ཡ་དེ་ཚོ་ང་ཚོ་རྒྱབ་ཡག་དེ་འདྲ་ཞིག་ཡིན། ད་ལྟ་བར་དུ་གང་ཡང་བྱུང་མ་སོང་། སྐར་མ་10་ཕྱིན་སོང་ཁབ་བརྒྱབ་ནས་ད་ལྟ་གང་ཡང་བྱུང་མ་སོང་། སེམས་ནང་ད་དངངས་སྐྲག་ད་ཞུ་འདུག་ར། དེང་སང་གསར་འགྱུར་ཁག་ལ་འདི་མང་པོ་གསུངས་ད་ག་རེ་ཀོ་བིད་ཝེག་སིན་གི་རྗེས་ཨེཌ་ཝར་སི་ཨི་ཕེཀ་ཊི་མང་པོ་འདུག་ལབ་ཅིག་བསམ་གི་འདུག་ཡིན་ནའི་ད་ད་ལྟ་ང་མར་ཤོར་ཡོང་དུས་ང་ལ་སེམས་གསོ་རོ་བཏང་མཁན་མང་པོ་བྱུང་སོང་ར། ད་ཁྱོད་གཅིག་བརྒྱབ་ན་ཨ་ནི་མི་གཞན་པ་ལ་ཡང་ཕན་གང་ཐོགས་རེད། འོ་འདི་བསམ་བློ་བཏང་འདུག་འོ་འདི་ད་དེ་སོང་འདི་སེམས་པ་བཟོད་དེ་དངངས་སྐྲག་ད་ཞུ་འདུག་ད་ལྟ། ཁབ་དམིགས་བསལ་ད་ལྟ་རྒྱབ་མཁན་ད་ལག་པ་འཇམ་པོ་ཞུ་འདུག་རྒྱབ་དུས་ཞེ་དྲག་དམིགས་བསལ་ཧ་ཡང་གོ་མ་སོང་། ནས་རྒྱབ་ཚར་ནས་ཕལ་ཆེར་སྐར་མ་10་རྗེས་ལ་ཏོག་ཙམ་འདི་ཡོད་ས་དེ་བ་ན་ཉེ་འགྲོ་བ་ཆེ་མི་ཤེས་མ་དམིགས་བསལ་ཁྱད་པར་ཅིག་དཀའ་ངལ་མི་འདུག་ད་ལྟ་དམིགས་བསལ་ཞེད་སྣང་དེ་འདྲ་གང་ཡང་མ་བྱུང་། ག་ཟེར་ན་ད་འདིའི་ཁབ་འདི་མང་པོ་བརྒྱབ་ཚར་ཡོད་རེད། ཡུ་ཀེ་དུ་བ་སྔོན་ལ་བརྒྱབ་ཚར་ཡོད་རེད། རྒྱ་གར་རྒྱལ་ཡོངས་ནང་ལ་མང་པོ་བརྒྱབ་ཡོད་རེད། ཨ་ནི་ཟུར་ཕོག་དེ་འདྲ་ཏོག་ཙམ་ཏོག་ཙམ་ནམ་རྒྱུན་ནས་ཡོང་གི་ཡོད་རེད། ནམ་རྒྱུན་སྔོན་ཁབ་དེ་ཏོག་དབྱིབས་སྔོན་ཁབ་གཅིག་པོ་མ་རེད། ནམ་རྒྱུན་གཞན་པའི་སྔོན་ཁབ་དེ་འདྲ་བརྒྱབ་དུས་སྤུ་གུ་ཆུང་ཆུང་ནམ་རྒྱུན་སྔོན་ཁབ་བརྒྱབ་དུས་ཚ་བ་འབར་ཡ་ས་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་ཁ་ཤས་ཁ་ཤས་ད་ཡང་སྟབས་མ་ལེགས་པ་ཅིག་ལ་ཡང་དེ་འདྲའི་ད་ལྟ་ཁ་སང་འདི་ཕའི་ཛར་བྷ་ཡོན་ཊེག་ག་ཅིག་འདི་བྱས་བྱས་ལོ་བགྲེས་པ་ནང་ལོགས་ལ་ཡང་དེ་འདྲའི་ཁ་ཤས་དཀའ་ངལ་དེ་འདྲའི་བྱུང་མི་མ་བདེ་བ་དེ་འདྲའི་བྱུང་ཡོད་ཟེར་བ། ད་དེ་ཚོ་ཡང་ཁ་ཤས་ད་ལྟ་གསར་པ་སོང་ཙང་ཡང་དེ་འདྲའི་ཡོང་སྲིད་པ་རེད། ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་གཞུང་ངོས་ནས་ད་ལྟ་བཀའ་འཁྲོལ་ཞིག་ཐོབ་བསྡད་ཡོད་རེད། འདི་སོང་ཙང་ད་ལྟའི་ཆ་ལ་ཡ་འདི་ང་ཚོ་ཅིག་བརྒྱབ་ཡིན། ག་ལ་གང་འཚམ་བརྟན་པོ་ཡིན་ཙང་ང་ཚོས་བརྒྱབ་ཡོད་སྔོན་ཁབ་དེ། ད་ལྟའི་ཆ་ལ་རྣམ་པ་ཚོར་ཞུ་ཡ་ལ་ཁབ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་དེ་འདྲ་གང་ཡང་མ་རེད། སོ་སོའི་དང་བླངས་ཀྱི་དེ་བྱས་བྱས་རྒྱབ་ཡ་རེད། འདོད་པ་ཡོད་མེད་བྱེད་པ་ནི་ཁོང་ཚོས་ད་ལྟའི་ཆར་ང་ཚོ་གོ་ཡ་དང་ཁ་སང་གི་ཁོང་ཚོ་གི་དེབ་དེ་ཚོ་ནང་ལོགས་ལ་འདི་འདྲ་བྱས་བྱས་ཐ་མ་གཉིས་གོ་སྐབས་ཅིག་སྤྲད་ཀྱི་རེད། ཐ་མ་དང་པོ་དེ་ལ་རྒྱབ་ཡ་མོས་མཐུན་ཡོད་མེད། དང་པོ་དེ་ལ་རྒྱབ་ཀྱི་མེད་ཟེར་འདི་རྗེས་ལ་ཡང་སོ་སོ་སེམས་པ་འགྱུར་བ་ཅིག་རྒྱབ་ཀྱི་ཡིན་ཟེར་ན་ད་དུང་སྒོ་ནས་ཡང་ཁབ་སྤྲད་ཀྱི་གོ་སྐབས་ཅིག་འདུག་ཡིན་ནའི་ཐ་མ་གཉིས་མེད་ཟེར་ན་ཨ་ནི་འདི་རྗེས་ལ་ཁབ་གཞུང་ནས་ད་ཁབ་མཐུན་རྐྱེན་སྦྱར་ཐུབ་མི་འདུག་དེ་འདྲ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟའི་བར་ལ་ལམ་སྟོན་ང་ཚོ་ཅིག་འབྱོར་སྐྱོར་ནང་ལོགས་ལ།